འོ་ཡ། ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་ཨ་ནི་ཕྱི་གཟུགས་ལྔ་ཡོད་རེད་བ། ཕྱི་གཟུགས་ལྔ་ཡི་ནང་ནས་ག་བ་སླེབས་པ་རེད་ཟེར་ན། ཨ་ནི་རོ་ཡི་སྐྱེ་མཆེད་ས་སླེབས་འདུག་བ། དང་པོ་ག་རེ། གཟུགས་ཀྱི་སྐྱེ་མཆེད། གཉིས་པ་སྒྲ་ཡི་སྐྱེ་མཆེད། གསུམ་པ་དྲི་ཡི་སྐྱེ་མཆེད། བཞི་པ་རོ་ཡི་སྐྱེ་མཆེད་ས་སླེབས་ཚར་འདུག་བ། འོ་དེ་རེད་ཤག་ཡ། ད་རོ་ཡི་སྐྱེ་མཆེད་ཀྱི་མཚན་ཉིད་ནི། ལྕེ་ཤེས་ཀྱི་མྱོང་བྱ། ལྕེ་ཤེས་ཀྱི་མྱོང་བྱ་དེ་ག་རེ་རེད་ཟེར་ན། ཨ་ནི་རོ་ཡི་སྐྱེ་མཆེད་ཀྱི་མཚན་ཉིད་རེད། རོ་ཡི་སྐྱེ་མཆེད་ཀྱི་མཚན་ཉིད་ག་རེ་རེད་ཟེར་ན། ལྕེ་ཤེས་ཀྱི་མྱོང་བྱ་བྱས། རོ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ཨ་ནི་དྲུག་ཡོད་རེད། དྲུག་དེ་ཞོག་ལབ་ན། ལྕེ་ཤེས་ཀྱི་མྱོང་བྱ་དེ་ག་རེ་གི་མཚན་ཉིད་རེད། རོ་ཡི་སྐྱེ་མཆེད་ཀྱི་མཚན་ཉིད་བྱས། ད་རོ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། དྲུག་ཡོད་རེད། དྲུག་དེ་ཞོག་ལབ་ན། མངར་བ། སྐྱུར་བ། ལས་ཚ་བ། ཚ་བ། ཨ་ནི་ཁ་བ། ཨ་ནི་བསྐ་བ་སྟེ་དྲུག་ཡོད། ད་དུམ་བུའི་གི་མཚན་གཞི་དེ་ག་རེ་བཞག་འདུག་ལབ་ན། བུ་རམ་གྱི་རོ་ལྟ་བུ། བུ་རམ་གྱི་རོ་ལྟ་བུ། ད་ང་ཚོ་འདི་ལ་ནི། ལྕེ་ཤེས་ཀྱི་མྱོང་བྱ་དེ་རོ་ཡི་སྐྱེ་མཆེད་ཀྱི་མཚན་ཉིད་བཞག་ཚར་དུས། ད་མངར་བའི་མཚན་ཉིད་ཞོག་ལབ་ན། མངར་མོའི་མཚན་ཉིད་ཞོག་ལབ་ན། མངར་མོའི་ལྕེ་ཤེས་ཀྱི་མྱོང་བྱ། ཨ་ནི་སྐྱུར་མོའི་མཚན་ཉིད་ཞོག་ལབ་ན། སྐྱུར་མོའི་ལྕེ་ཤེས་ཀྱི་མྱོང་བྱ་ཟེར། དེ་ཚོ་བཞག་བཞག་ན་ནི་ད་ཚང་མ་ལ་མ་མཚན་ཉིད་བཞག་ཐུབ་ཀྱི་འདུག་བ། འོ་དེ་ཨ་ནི་རིགས་འགྲེ་བཏང་ཡ་རེད། གཅིག་ལ་ཧ་གོ་ཚར་ན་མང་པོ་གཅིག་ལ་རིགས་འགྲེ་བཏང་ཆོག་པ་རེད། ཡང་ཚང་མ་ལ་ཡང་རིགས་འགྲེ་ཡོད་རེད་པས་ཟེར་ན། ཡང་རིགས་འགྲེ་ས་མེད་ངེས་ལ་ཡོད་རེད། འོ་དེ་ཚོ་ཧ་གོ་དགོས་རེད། ལགས་སོ། ད་ལྟ་མངར་མོ་གི་མཚན་ཉིད་ཞོག་ལབ་ན། མངར་མོའི་ལྕེ་ཤེས་ཀྱི་མྱོང་བྱ་ཆོས་ཅན། སྐྱུར་མོ་གི་མཚན་ཉིད་ཞོག་ལབ་ན། སྐྱུར་མོའི་ལྕེ་ཤེས་མྱོང་བྱ་ཆོས་ཅན་ཟེར་ན་འགྲིག་གི་རེད། ཨ་ནི། དང་པོ་ན་བུ་རམ་གྱི་རོ་ལྟ་བུ། མངར་མོ་གི་མཚན་གཞི་ག་རེ་རེད་ལབ་ན། མཚན་གཞི་དེ་བུ་རམ་གྱི་རོ། མཚན་གཞི་ལབ་ན་དཔེ་རེད་བ། འོ་ཡ། ད་གཉིས་པ་སྐྱུར་མོའི་གི་མཚན་གཞི་ག་རེ་རེད་འདུག་གཉིས་པ། སྐྱུ་རུ་ར་ཡི་རོ་ལྟ་བུ། སྐྱུ་རུ་ར་ཡི་རོ་ལྟ་བུ་དེ་ཨ་ནི་སྐྱུར་མོ་ཡིན་ཟེར་བ། འོ་དེ་བྱས། ད་གསུམ་པ་ལས་ཚ་བའི་རོ། གསུམ་པ་ནི་ལས་ཚ་བའི་རོ་ལྟ་བུ། ལས་ཚ་བའི་རོ་ལྟ་བུ། ལས་ཚ་བའི་རོ་ལྟ་བུ་ལབ་ན་ཁོ་ལས་ཚ་བ་ལ་ལས་ཚ་བ་ཟེར་ནས་བཞག་འདུག་ལས་ཚ་བའི་རོ་ལྟ་བུ་བཞག་འདུག་ད་འདི་ང་ཚོ་ཚྭ་ལ་བཞག་ན་འགྲིག་གི་རེད། ང་ཚོ་ཁ་ལག་ནང་རྒྱག་ཡ་ཚྭ་ཡོད་བ། ཚྭ་དེ་ལས་ཚ་བའི་རོ་བཞག་ཡ། ད་བཞི་པ་དེ་ག་རེ་རེད་འདུག་ལབ་ན། བཞི་པ་དེ་ཚ་བ། ད་འདི་ནང་ལ་ཨ་ནི་སྨན་ཚྭ་ཡི་རོ་ལྟ་བུ་ལ་འདུག་མདོར་ན་སི་པན་གྱི་ཨ་ནི་རོ་དེ་ཆོས་ཅན། ང་ཚོ་ཨ་ནི་ཁ་ལག་མཉམ་དུ་ཟ་ཡག་གི་སི་པན་ཡོད་བ། སི་པན། འོ་ཡ། སི་པན་གྱི་རོ་དེ་ཆོས་ཅན། སི་པན་གྱི་རོ་དེ་ཨ་ནི་ག་རེ་ཡོད་རེད་ཟེར་ན་ཚ་པོ་ཡོད་རེད་བ། དེ་བྱས། བཞི་པ་ནི་སྨན་ཚ་བའི་རོ། སྨན་ཁ་ཚ་པོ་དེ་ནི་ཡོད་རེད་བ། འོ་དེ་བཞག་འདུག་བ་འདི་ན། ཡ། ལྔ་པ་དེ་ག་རེ་རེད་འདུག་ཟེར་ན། ཁ་བ་ནི། ཏི་ཏ་གི་རོ་ལྟ་བུ། ཏི་ཏ་གི་རོ་དེ་ནི་ཁ་ཏི་ཡོད་རེད་བ། ཁ་ཏི། འོ་དེ་བྱས། དྲུག་པ་བསྐ་བ་ཟེར་ཡ་དེ་ལ་ག་རེ་བཞག་འདུག་ལབ་ན། དྲུག་པ་ནི་བསྐ་བ་ནི་ཨ་རུ་ར་ཡི་རོ་ལྟ་བུ། ཨ་རུ་ར་ཡི་རོ་ལྟ་བུ་དེ་བསྐ་བ་རེད་བྱ། འོ་དེ་ཡི་དེ་ནི་འདི་ནང་ལ་ནི་རོ་དེ་ལ་དྲུག་བཞག་འདུག་བ། དྲུག་དེ་ནི་ཨ་ནི་སོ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 ་གི་ཨ་ནི་མཚན་གཞི་དང་དཔེ་དང་ཚང་མ་བཞག་འདུག་བ། འོ་ཡ། ད་དེ་ནི་ང་ཚོ་དེ་རོ་ཡི་ལ་ནི་རོ་དྲུག་པོ་མ་ཡིན་པ་ཡོད་ས་རེད་བ། འོ་དེ་ཚོ་ང་ཚོ་ད་རྩོད་པ་རྒྱག་ནས་སོ་སོ་ཞིབ་འཇུག་བྱེད་ཡ་རེད། ཨ་ནི་བྲོ་བ་ཡིན་ན་བྲོ་བ་འདི་དྲུག་ནང་ཡོད་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཨ་ནི་སོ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 ་ག་ཨ་ནི་ཚོད་ལྟ་བྱས་ན་ཧ་གོ་གི་རེད་བ། ང་ཚོ་ཚང་མ་ག་ནི་ཞལ་ལག་ཟ་གོ་བ་རེད། རྔན་པ་འདྲ་མི་འདྲ་ཟ་བསྡད་གོ་རེད་བ། དེ་ཡི་དེ་ལ་རྔན་པ་དེ་ཚོ་ག་ནི་བྲོ་བ་དེ་ཚོ་ག་འདྲ་ག་འདྲ་ཡོད་མེད་ཧ་གོ་གི་རེད་བ། མངར་མོ་མ་ཡིན་པ། སྐྱུར་མོ་མ་ཡིན་པ། ཁ་ཚ་པོ་མ་ཡིན་པ། ཚ་ཁུ་མ་ཡིན་པ་དེ་ནི་ཡོད་རེད་བ། འོ་དེ་འདྲའི་གི་རོ་དེ་ཚོ་ནི་འདི་རོ་དྲུག་དེ་རེད་འདུག་མི་འདུག་དེ་ནི་སོ་སོ་ག་རྩོད་པ་རྩོད་ཡ་རེད། རྩོད་པ་རྩོད་གི་རྩོད་གི་ནི་རོ་ཡིན་ན་རོ་སྐྱེ་མཆེད། རོ་ཡི་སྐྱེ་མཆེད་ག་རེ། རོ་ཡིན་ན་ཨ་ནི་རོ་དྲུག་པོ་གང་རུང་ཡིན་པས་ཁྱབ་པས་ཟེར། རོ་ལ་དབྱེ་ན་དྲུག་ཡོད་བ། དྲུག་པོ་གང་རུང་ཡིན་པས་ཁྱབ་པས་ཟེར་ནས་རྟགས་གསལ་གཏོང་ཡ་རེད། ཨ་ནི་ཁྱབ་ལ་སོང་ན་ནི་མ་ཁྱབ་པའི་མུ་སོ་སོ་ལ་བཞག་ཡོད་ན་ནི་དེ་ཆོས་ཅན། ཨ་ནི་དེ་དྲུག་པོ་གང་རུང་ཡིན་པར་ཐལ་ཟེར་ནས་རྟགས་གསལ་གཏོང་ཡ་རེད། ལགས་སོ། ཁ་སང་སྔོན་མ་ང་ཚོ་སྒྲ་དང་སྒྲ་ཡི་སྐྱེ་མཆེད་དེ་གཅིག་བཞག་པ་ནང་བཞིན་འདི་ལ་ཡང་རོ་དང་རོ་ཡི་སྐྱེ་མཆེད་གཉིས་དེ་གཅིག་རེད། དེ་ཚང་མ་ལ་སྦྱར་ནས་འགྲོ་ཡ་རེད། ཡ། དེ་བྱས། ཡང་རོ་ལ་དབྱེ་ན། ད་རོ་དེ་ལ་དྲུག་བཞག་སོང་། ཡང་རོ་དེ་ལ་ཕར་བརྒྱད་པོ་དབྱེ་བ་ཡིན་ན་ཟེར། སྒྲ་བརྒྱད་པོ་ཕར་དབྱེ་བ་ཡིན་ན། མངར་བའི་མངར་བ་སོགས་དྲུག་དྲུག་ཏུ་ཕྱེ་བའི་སོ་དྲུག་དང་ཟེར། ད་རོ་དྲུག་ཡོད་རེད་བ། དྲུག་དེ་ལ་ཡང་མངར་མོ་ལྔ་ཡི་མངར་མོའི་གི་མངར་མོ་ཟེར་ནས་གཅིག་བྱས། མངར་མོའི་གི་སྐྱུར་མོ། ཟེར་ན་སྔ་མའི་གི་ལས་ཚ་བ། སྔ་མའི་གི་ཚ་བ། སྔ་མའི་གི་ཁ་བ། སྔ་མའི་གི་སྐ་བ་ཟེར་ནས་སྔ་མོ་ལ་ཡང་དྲུག་བྱས། ད་ག་ནང་བཞིན་ལྕི་མོ་ལ་ཡང་དྲུག་བྱས། ལྕི་མོའི་སྔ་བ། ཨ་ནི་ལྕི་བ་ལྕི་བའི་ལྕི་བ། ཨ་ནི་ལྕི་མོ་གི་ལས་ཚ་བ། ལྕི་མོའི་གི་ཚ་བ། ལྕི་མོའི་གི་ཁ་བ། ལྕི་མོའི་གི་སྐ་བ་ཟེར་ནས་ལྕི་མོ་ལ་ཡང་དྲུག་བྱས། ད་ག་ནང་བཞིན་ལས་ཚ་བ་དེ་ལ་ཡང་ལས་ཚ་བའི་སྔ་བ། ལས་ཚ་བའི་ལྕི་བ། ལས་ཚ་བའི་ལས་ཚ་བ། ལས་ཚ་བའི་ཚ་བ། ལས་ཚ་བའི་ཁ་བ། ལས་ཚ་བའི་སྐ་བ་ཟེར་ནས་དྲུག་དྲུག་བྱས། རེ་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 ལ་ཡང་དྲུག་ལ་ཡང་སོ་སོ་རེ་རེ་རེ་བྱས་འདུག་བ། རེ་དྲུག་བྱས་འདུག་བ། སྔ་མོ་ལ་དྲུག་བྱས། ལྕི་མོ་ལ་དྲུག་བྱས་ན་དྲུག་དྲུག་36་རེད་ལ། ཡང་དེ་ནས་རྒྱས་པོ་བྱས་ཡོད་རེད་ལ། ཡང་དེ་ལས་རྒྱས་པ་ལ་ནི་བྱས་ཡོད་རེད་ལ། དེ་ལས་ཡང་མང་བ་བཏང་ཡ་ཡོད་རེད་ལ། དེ་ལས་མང་བ་དེ་ག་རེ་གཏོང་དགོས་རེད་ལབ་ན། 36་པོ་རེ་རེ་ལ་ཡང་ལ་འདུག་བ། ཡ་ད། རོ་ལ་དབྱེ་ན་ལྔ་ཡི་ལྔ་བ་སོགས་དྲུག་དྲུག་ཏུ་ཕྱེ་བའི་36་དང་། ད་36་རེ་རེ་ལ་ཡང་ཟེར་གྱི་འདུག་བ། 36་པོ་རེ་རེ་ལ་ཡང་ལྕེ་ཡི་དབང་གིས་ལྕེ་དབང་གིས་མྱོང་བའི་ཚེ། ད་ལྕེ་ཡི་དབང་པོ་ཟེར་ན་འདྲ། ལྕེ་ཡི་ང་ཚོ་ཨ་ནི་ལྕེ་ཤེས་པ་གནས་ས་ག་ནི་ང་ཚོ་འདི་ཅིག་རེད་བ། ལྕེ་ཡི་དབང་པོ་ཅིག་རེད་བ། ང་ཚོ་ལྕེ་ཁ་ནང་ལ་ཡོད་ཡ་གི་ནར་ནར་ཅིག་འདུག་བ། དེ་ག་རེ་ཟེར་ན་ལྕེ་ཡི་དབང་པོ་ཆགས་ཀྱི་རེད་བ། དེ་གི་ང་ཚོ་ཞིམ་རིགས་འདྲ་པོ་ཅིག་བྲོ་བ་མྱངས་པའི་ཚེ་ལ་རེད། ད་ལྕེ་དབང་གིས་མྱོང་བའི་ཚེ། ད་ལྕེ་ཡི་ཤེས་པ་ལ་ཕན་འདོགས་པའི་གི་རོ་རེ་རེ་ཡོད་རེད། ལྕེ་ཡི་ཤེས་པ་ལ་ཕན་འདོགས་པའི་གི་རོ་གཅིག་ཡོད་རེད། ཨ་ནི་འགྱུ་བ་མངོན་དུ་ཕྱོགས་པའི་ཚེ་ལུས་ལ་མི་གནས་པའི་རོ་གཅིག་ཡོད་རེད། ཨ་ནི་གྲོད་ཁོག་ནང་མར་འགྲོ་ཚར་བའི་རྗེས་ལ་ད་ང་ཚོ་ཨ་ནི་ཁ་ལག་དེ་གི་སོ་སོ་ནུས་པ་འདྲ་པོ་དེ་སོ་སོ་གི་གཟུགས་པོ་ནང་ལོགས་ལ་ནི་རྩ་ཕྲན་ནང་ལ་ཕར་བརྒྱུད་ནས་ནི་གཟུགས་པོ་ལ་འདི་བྱེད་ཀྱི་རེད་བ། བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་ལ་ཟས་འཇུ་བ་རེད་བ། འཇུ་བ་ཟེར་དེར་བཞག་ཨ་ནི་དང་པོ་དེ་ལ་ག་རེ། ལྕེ་ཡི་ཤེས་པ་ལ་ཕན་འདོགས་པའི་རོ་གཅིག་ལྕེ་ཡི་ཤེས་པ་དེ་ལ་ཕན་ཐོགས་ཡོད་བྱེད་མཁན་ག་ནི་རོ་གཅིག་ཡོད་དགོས་པ་རེད། ཨ་ནི་འཇུ་བ་ཟེར་ནས་གྲོད་ཁོག་ནང་མར་འགྲོ་བྱས་ནས་རྩ་གི་ཨ་ནི་ང་ཚོ་གཟུགས་པོ་གི་རྩ་ནང་ལ་ང་ཚོ་ཁ་ལག་གི་བཅུད་དེ་ཚོ་ཕར་འགྲོ་དགོས་རེད་བ། འོ་དེ་རེད། འཇུ་བ་མངོན་དུ་ཕྱོགས་པའི་ཚེ་ལུས་ལ་མི་གནས་པའི་ཨ་ནི་རོ་གཅིག་བྱས། ཨ་ནི་ཞུ་བའི་ཚེ་ཟེར་ནས་ད་ང་ཚོ་ཁ་ལག་དེ་མར་ཨ་ནི་གྲོད་ཁོག་ནང་མར་འགྲོ་བྱས་ད་ཁ་ལག་གི་ངོ་བོ་དེ་ཕར་འགྱུར་བ་འགྲོ་དགོས་རེད་བ། ད་ཁ་ལག་དེ་ངོ་བོ་དེ་འགྱུར་བ་འགྲོ་བྱས་ནས་མི་གཙང་བའི་ངོ་བོ་ཆགས་འགྲོ་དགོས་རེད་བ། ཞུ་བའི་ཚེ། ལུས་སེམས་གཉིས་ཀ་ལ་ཕན་འདོགས་པའི་གི་རོ་སྟེ། ཨ་ནི་108་ཡོད། 108་ཡོད་ལ། ད་ང་ཚོ་ལ་ཨ་ནི་རོ་དེ་ལ་མངར་མོ་གི་མངར་མོ་ཟེར་ནས་མངར་མོ་ལ་ཡང་དྲུག་བྱས་སོ། དེ་ཡི་དེ་ད་མངར་མོ་མངར་མོ་དེ་ལ་ཡང་ཨ་ནི་ལྕེ་ཡི་ཤེས་པ་ལ་ཨ་ནི་ཕན་འདོགས་མཁན་གི་རོ་གཅིག་མངར་མོའི་མངར་མོ་དེ་ལ་ཡང་ཨ་ནི་ལུས་ལ་འཇུ་བའི་ཚེ་གྲོད་ཁོག་ནང་མར་འགྲོ་ཚར་བའི་རྗེས་ཀུན་ལ་ལུས་ལ་མི་གནས་པའི་གི་ཨ་ནི་རོ་གཅིག་བྱས། ཨ་ནི་ཁ་ལག་དེ་མར་ཞུ་ཚར་དུས་ལ་མངར་མོའི་མངར་མོ་དེ་གྲོད་ཁོག་ནང་མར་ཞུ་ཚར་དུས་ལ་ཡང་ལུས་དང་སེམས་གཉིས་ཀ་ལ་ཨ་ནི་ཕན་ཐོགས་ཡོང་མཁན་གི་ཨ་ནི་བྲོ་བ་གཅིག་ཡོང་གི་རེད་བ། དེ་ཡི་དེ་མངར་མོའི་མངར་མོ་དེ་ལ་ཡང་གསུམ་བཞག་ད་ག་ནང་བཞིན་མངར་མོའི་ལྕི་བ་དེ་ལ་ཡང་གསུམ་བཞག་མངར་མོའི་ལས་ཚ་བ་ལ་ཡང་གསུམ་བཞག་དུས་སུ་དུས་སུ་བྱས་པ་ཡིན་ན་མངར་མོ་གཅིག་པོ་ལ་ཡང་སོ་སོ་བཞག་གི་མངར་མོའི་མངར་མོ་ལ་ཡང་གསུམ་གསུམ་བཞག་མངར་མོའི་ལྕི་བ་ལ་ཡང་གསུམ་གསུམ་བཞག་མངར་མོའི་གི་ལས་ཚ་བ་ལ་ཡང་གསུམ་གསུམ་བཞག་གི་དེ། ད་36་བྱས་པ་གསུམ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་36་བྱས་པ་གསུམ་དེ་ཨ་ནི་108་ཆགས་འགྲོ་གི་རེད། དེ་ཡི་དེ་རོ་དེ་ལ་ཕར་ལྗིད་པོ་བྱས་པ་ཡིན་ན་ག་ཚོད་བཞག་ཡས་རེད་ཟེར་ན་108་བཞག་ཡས་ཡོད་རེད་ཟེར་ན་འོ་དེ་རེད་བཞག་ཨ་ནི་འདི་ལ་ནི་སོ་སོ་གི་འདི་འདུག་སེ་ཨ་ནི་དང་པོ་དབྱེ་བ་ཨ་ནི་དྲུག་བཞག་དབྱེ་བ་དྲུག་དེ་ལ་ཡང་དྲུག་དེ་ལ་ཡང་དྲུག་དྲུག་ཡང་ཕར་བྱས། མངར་མོ་དེ་ལ་མངར་མོའི་མངར་མོ་མངར་མོའི་ལྕི་བ་ཟེར་ནས་དྲུག་དྲུག་ཕར་བྱས། ཡང་ལྕི་བ་དེ་ལ་ཡང་ད་ག་རང་དྲུག་ཕར་བྱས། དྲུག་དྲུག་36་ཆགས་སོང་བ། ད་དེའི་ནང་ནས་དྲུག་དྲུག་36་ནང་ནས་མངར་མོའི་མངར་མོ་དེ་ལ་ཡང་ཨོ་ལྕེ།